बोका। बोका। अच्छा, बहुत अच्छा सर्विस दिया है। Thank you so much. འདི་ལ་མིང་ལ་ར་ཧྥ་ཧོམ་སི་ཊེ་ལབ་ཀྱི་འདུག इसमें क्या बियर है? बियर नहीं है, रोज वाटर का। Shall I drop you? कहाँ, मेडो में? मेडो या फिर राफा। अच्छा, मेडो में जाना है। अच्छा, thank you. आप कहाँ से? गुजरात से। गुजरात से? ओहो बाप रे, बहुत दूर से। रास्ता बहुत खराब है ना? मस्त है, मजा आ रही है। नहीं, वो पूरा धूल मिट्टी है। पूरा कपड़ा गंदा हो गया होगा आपका। बहुत मजा आ रही है मेरे को। मैं तो बस में आया था ना। मैं तो खाली रोज राउंड मारने निकलता हूँ यहाँ पे ऐसे ही। अच्छा, आप इधर कितना दिन के लिए स्टे है? मैं 15 दिन से यहाँ ही हूँ। ओहो, मार्च के? मैं, हाँ, मार्च में एंड में आ गया था। अच्छा। ऑलमोस्ट 15 डेज हो गए मेरे को यहाँ पे। ཨོ་ད་ཁོ་པ་རོ་མོ་ཚོ་དེ་ཡང་དེ་ལིཕ་ཊི་སོ་ཁོ་གུ་ཇུ་རཱཏ་ནས་རེད། གུ་ཇུ་རཱཏ་ནས། ད་ཁོ་མེད་ན་ད་པེ་ཝལ་ལིཕ་ཊི་བར་ས་དེ་ན་ངས་ད་སྤང་ཡོད་ཟེར་ད། ཞེ་མ་ང་ད་གོམ་པ་ཉན་འགྲོ་སོང་ས། Thank you भाई। Welcome sir. आप नेपाल से हो? नहीं, मैं धर्मशाला से ना। नाइस। अपने तिब्बत? तिब्बत, हाँ। Tibetan, yes, nice. ད་ད་འདི་རེད། འདི་ཤང་ཀར་གྱི་ད་ལྟ། ད་ལྟ་འདི་Great Himalayan Park ལབ་ཤག་ཏོ། འདི་གི་ཕྱི་ལོགས་དེ་རེད། ཡ་དེ་གང་ཅི་ད་ Great Himalayan National Park ཅི་ད། ད་འདི་ཤང་ཀར་གྱི་ལྟ་ས་ཡོད་ན་མེད་ན་འདི་རེད་ད། མེ་ཌོ་ལི་ད་མེ་ཌོ། དེ་འདི་པར་ཡིན་དོ་དེ་ཁ་ལག་འགྲོ་ས་ན་གོང་ཆེ་བ་ཟེར་རེད། འདི་འདི་མ་མ་འགྲོ་ཡ་ད། ཁ་ལོ། ཨོ་ཊི་གི་ད་ལྟ་དྲ་འབུ་ཡོད་ས་ཞོ། འདི་ལ་གྲྭ་པ་འདུག No drinking zone ཞེས་ཏེ་ཨ་རག་གཏོང་ཆོག་མི་འདུག་ཆུ་གཏོང་ར། དེ་ད་ངས་ལྟོས་ར། Three, two, one. Check this out. ཤང་ཀར་གྱི་ད་ཡོད་ན་མེད་ན་ཨོ་འདི། ག་འདི། གུ་ཡངས་པོ་འདུག་ད་དངོས་གནས་ཁོ་རང་མི་ཁུ་སིམ་པོ་དེ་ངས་སྐྲ་བརྗོད་ར་ད་ཅིག་དེ་འདྲ་ལ་ས་ཆ་འདི་དཔེ་ཡག་པོ་ཞིག་ཅིག་ཡོད། ཧ་རི་བ་རི་མེ་སྐྱོ་ཆེ། མཚམས་མཚམས་ས་ཆ་དེ་འདྲ་རུ་སླེབས་ར་དཔེ་སྐྱིད་པོ་འདུག་རྟག་པར་ཡང་མ་ན་ལི་དུ་འགྲོ་རོགས་བྱས་ན། མ་ན་ལི་ཡང་ཊུ་རི་སི་ས་ཆ་ཅིག་བཞག་ནས་དམ་སོ་དང་མང་ཆེ་ཚང་ཁ་སོ་དང་། མཚམས་མཚམས་ས་ཆ་དེ་རུ་སླེབས་ར་དཔེ་སྐྱིད་པོ་རེད་དེ། དེ་མོ་ད་ཕ་ནོར་མ་འགྲོ་གི་འགྲོ་གི་འདུག་དེ་པར་རྒྱ་གར་ལྷ་ཁང་རེད་ཞུ་དེ། ཨ་ནི་ཕེ་ལ་དེ། ང་ཚོ་དེ་སྒོམ་རྒྱག་སྟངས་བསླབ་དེ་ཞེ་པོ་ཚོ། དོ། Oh my God. ག་འདི་ཅིག་ཉོ་དུ། ཤང་ཀར། ད་དེ་ལ་མིང་ཁོང་ཚོ་གི་དེ་ལི་དོ། The Great National Himalayan Park ལི་དོ། Oh my God ལ་ཤི་ད། ཨོ་དེ་ལ་ཁོང་ཚོ་ཡི་གེ་རུ་བྲིས་འདུག་ར། དེ་ལ་ག་རེ་ག་རེ་བྱེད་ཆོག་མེད་སྒྲིག་གཞི་རུ་ཡོད། ཁོང་ཚོ་སྒྲིག་གཞི་རུ་འགྲོ་ཤ་དེ་ཚོ། གཞས་རུ་དང་འདི་དང་འདི་རུ་སི་པི་ཀར་འགྲོ་འདི་བེད་སྤྱོད་བྱེད་ཆོག་ཡོད་མ་རེད་བྲིས་ཤག་ཨ་ནི་འདི་ག་ལོར་གུར་རྒྱག་ཡ་འགྲོ་ཡོད་ར། ག་ལ་བཟོ་ཡ་འགྲོ་འདི་བྱེད་ཆོག་མ་རེད་བྲིས་ཤག་ཨ་ནི་འདི་ལ་མང་པོ་ཞིག་བྲིས་ཤག་འདི་སྒྲིག་བཟོ་ཡོད་ར། སྐད་རུ་རྒྱག་ཡ་མ་བྲིས་ཤག་དེ་ཡོད། དེ་དེ་རེད། ཁོང་ཚོ་ལྷ་ཁང་འགྲོ་གི་ས་ཆ་འགྲོ་རེད་ད། དེ་རྒྱ་གར་ལྷ་ཁང་ཧིན་དུ་ལྷ་ཁང་རེད་ད། འོ་དེ་དེ་རྩ་ཆེན་པོ་ཚོ་བརྩི་གི་ཟེར་ར་ཁོང་ཚོ་དེ་ལོ་ཀལ་མི་ཚོ་གི། टोपी बेचता है? हाँ। ये ड्रेस है, ड्रेस है? हाँ जी। हिमाचल की ड्रेस। खिंचवाने के लिए। अच्छा। हाँ जी, हाँ जी। कहाँ से हो? मैं तो धर्मशाला से। धर्मशाला से। यहाँ पे पहली बार घूमने के लिए आया है। हाँ। ठीक है। चाचा मजे में। ये मंदिर का नाम क्या है? ये संगचुल महादेव का मंदिर। सेंगचुल। हाँ जी, संगचुल महादेव का मंदिर। यहाँ पे पूजा वगैरह होता होगा कभी कभी, बर्फ पूजा। कभी कभी। है ना? अच्छा। अभी तो आदमी कम है। हाँ जी, कुछ कम। शाम के टाइम में थोड़ा आदमी होगा, है ना? इतवार को होते ज़्यादा। हाँ? संडे को आ जाते ज़्यादा। अच्छा, संडे के टाइम, अच्छा। ཉི་མ་ནང་ས་ཆ་དེ་སླེབས་བསམ་ས། བསམ་དུ་ཉི་མ་ནི་ཡོད། ད་ད་ལན་དེ་ལ་སྤུན་ཀྱག་ཕོ་གི་ལས་ཀ་བྱེད་པའི་ཞོར་དེ་ལ་ནི་སླེབས་བཞིན་པ། གཅིག་པུ་སླེབས་ར། གར་སྐྱོད་དོ་བས། སོ་སོ་ག་བ་འགྲོ་ཆོག་འགྲོ་འགྲོ་འགྲོ་ཡ། རང་དབང་འགྲོ་ཆོག་དོ། ཡང་རོགས་པ་ཡིན་ན་རོགས་པ་ཡིན་ཡང་བསྟུན་དགོས་ར། གོ་འགྲོ་གི་མེད་འགྲོ་ཡོད་ར། འོ་དེ་གི། ཡང་འོ་ནས་ཡང་། འདི་འགྲོ་འདུག་ག་ལོ་ང་ཚོ་མ་ན་ལི་གི་ཧ་ཌིམ་པ་ཊེམ་པལ་ལ་བཞག་བཟོ་ལྟ་འདི་ཚོ་འདྲ་བོ་རེད་ཞེས་འདི་གཅིག་པ་རེད་བསམ་གི་འདུག་ཟེར། འོ་ལྷ་ཆོས་ཞུ་ས་ཞིག་དང་། འདི་ཕ་ཕ་ལ་ཡོད། རྟ་དང་བ་ཕྱུགས་འདི་ཚོ་རྩྭ་ཟ་སྟེ་སོབ་སོབ་བྱས་ནས། ད་དེ་རིང་ཉི་མ་ལགས་སུ་རེད་བ། ཨ་ནི་སང་ཉིན་དྷ་རམ་ས་ལ་ཐོན་འགྲོ་ཡིན་པ། སང་ཉིན་ཞོགས་ཀས་ཡོང་ནས་བྷས་ཅིག་འདུག་བྷས་དེ་ད་ལྟ་དགོང་དག་སོགས་ལ་མི་ཤི་གླིང་མ་རེད། ད་བྷས་དེ་ཡོད་ད་ལྟ་ཡོད་མ་རེད། གཞུང་བྷས་ནང་འགྲོ་ཡ་རེད་ནི། ཨོ་སི་འགྲོ་ཡ་འདུག་དེ་མ་ཡོད་ག་ལ་ནི་ལམ་ཁ་ཡག་པོ་མི་འདུག་ལམ་ཁ་ཡང་པི་ལེན་འགྲོ་ཡིན་ན་མགྱོགས་པོ་སླེབས་རོ། ལམ་ཁ་ཚང་མ་འདིར་གྱེན་འདུག་དང་ནི་རྡོབ་འགྲོ་འགྲོ་དང་ཐལ་ལ་འུ་ཤུ་འདུག་ཡོད། སྦག་སྦག་ནང་སླེབས་ན་དངོས་གནས་བར་ཆོག་གི་མི་འདུག་ཡོད། སོ་སོ་སོ་འདིར་རྡོ་པོ་བཏང་རྒྱུ་རུ་ཆེ། ཨ་ནི་ཧོ་ལི་རྩེ་རྒྱུ་རུ་ཆེ་ཡ་ཇོ་རྒྱ་གར་ཧོ་ལི་རྩེ་རྒྱུ་འོ་འདི་རུ་རེད། ཡུལ་སྐད་ཆེན་པོ་རུ་ཆེ་ང་ན་ཕ་ཕ་ནི་ལེར་ད་ཕི་ད། ཉིན་ཉིན་གུང་ཆུ་ཚོད་12་འགྲོ་རེད་ཤག་གྲོ་དེ་དམིགས་བསལ་གཏོང་མི་འདུག་ཞོགས་པ་ཆུ་ཚོད་7་པ་7་ནས་ཕྱེད་ཀ་ཡོད་ཟེར་ག་ལ་ཟིན་པ། 7་ནས་ཕྱེད་ཀ་ར་8་ནས་ཕྱེད་ཀ་ར་8་ནས་ཕྱེད་ཀ་པ་ར་ཡིན་སམ། སྤང་འདི་མཐོང་ར་གྲོ་སོ་མ་རྒྱག་དེ་ཡོད་ར་བྱས་ཡོད་འོ་འདི་ར་རེད། འདི་པ་ར་ལ་ཧོམ་སི་ཊེ་མང་པོ་འདུག་ད་ཐ་ན་འདི་ཡིན་དུ་མང་ཆེ་ཧོམ་སི་ཊེ་མང་པོ་འདུག་འདི་ཡིན་དུ་མང་ཆེ་འདིར་ཧོམ་སི་ཊེ་མང་ཆེ་དེ་གོང་ཆེན་པོ་འདུག་ཨ་ནི་ཁྱི་ཚེ་ཡོང་མ་ཡིན་སོ་དེ་སླེབས་པ་ནམ་དེ་ཉིད་ཀྱི་མགྲོན་ཁང་གཉིས་འདུག་ར། འོ་དེ་གཉིས་མགྲོན་ཁང་གཉིས་གསུམ་འདུག་ར། འོ་དེ་གཉིས་རེ་ཀོ་མེན་བྱེད་དགོས་ར། དང་པོ་དེ་ལ་The Missing Place ལབ་འདུག་ཧོམ་སི་ཊེ་འདུག་དེ་ང་ད་འགྲོ་ད་མ་མྱོང་། ཡིན་ནའི་booking.com ལྟ་དུས་མི་མང་ཆེ་རེ་ཀོ་མེན་ཡག་པོ་རེ་བིའུ་ཡག་པོ་སྤྲད་འདུག་ར། The Missing Place གཅིག་བྱས། ཨ་ནི་གཉིས་པ་འདི་ལ་ད་ལྟ་ངའི་བསྡད་ས་ར་ཧྥ་ལབ་འདུག་ར་ཧྥ་ཧོམ་སི་ཊེ་ལབ་དཔེ་ཡག་པོ་འདུག་མགྲོན་ཁང་རེ་བིའུ་དཔེ་ཡག་པོ་སྤྲད་ཤག་ར། ཨ་ནི་གསུམ་པ་འདི་ལ་མཌ་ཧོ་སི་ཊེལ་ལབ་འདུག་མཌ་འདམ་བག་གི་བཟོ་རྒྱུ་ཡོད། འོ་དེ་དཔེ་ཡག་པོ་འདུག་གོང་དཔེ་ཅིག་ཏག་ཏག་རེ་མཐོང་སོང་ཡ། ཡང་བུ་ཀིང་འདི་ཚོ་སྔོན་ལ་བྱེད་དགོས་འདུག་ད། བུ་ཀིང་འདི་ཚོ་ཡོད་ཧ་ལོར་བུ་ཀིང་། ང་ཚོ་བུ་ཀིང་གི་ཨེབ་འདུག booking.com ལབ་འདུག་དེ་ནས་དེ་བྱེད་དགོས་འདུག་ཉི་མ་གཅིག་སྔོན་ལ་བྱས་ན་ནི་གོང་ཁེ་པོ་རག་གི་འདུག་གོང་ཚད་ཚང་མ་བྲིས་ཡོད་རེད་ཡ། རྣམ་གླིང་ཚོ་ངས་གང་ལྟ་གི་ར་དེ་བུ་ཀིང་ཨེབ་གི་ཨེབ་དེ། Hello. Hello. आप कहाँ से? हम आनी साइड से। आनी। हानी बोलने से? हाँ जी। किस तरफ? उधर से? उधर से। कुल्लू साइड से? उधर नीचे पड़ता ना, आनी डिस्ट्रिक्ट। आनी, सॉरी, आनी तहसील है हमारी, कुल्लू डिस्ट्रिक्ट में ही है। अच्छा, अच्छा। हाँ जी। मैं तो धर्मशाला से ना, बहुत दूर से। अच्छा। अच्छा, पहली बार आया फिर? पहली बार आया, अच्छा। अच्छा, चलो, कैसे लगा इलाका? अच्छा है? बहुत जगह मस्त है, बाप रे। हाँ, ये देवता महादेव, शंकु महादेव की है। ये जो टेम्पल है ना जी, ये वो ये शंकु महादेव जी का है। अच्छा, अच्छा। ये प्रॉपर्टी है शंकु महादेव की टोटल। अच्छा। ये टेम्पल भी है, वो टेम्पल भी है। अच्छा। हाँ, वो ये सारा यहाँ पे घूम के आना पड़ता है पूरा? पूरा। हाँ। राउंड मार के ज़्यादा अच्छा लगेगा उसमें जाना। अच्छा, यहाँ से रास्ता है? हाँ, है। मेन जो टेम्पल है वो है उसमें। अच्छा, उधर? हाँ। Thank you. ཨོ་རྣམ་པ་ལྷན་རྒྱས་ཚོ། ད་ངེད་ཀྱི་ད་ལྟ་ཤང་ཀར་ལ་ས་ཆ་ཞིག་འདུག་འོ་དེ་བུ་དེ་སླེབས་ལ་ཨ་ནི་ག་འདི་ག་འདི་སླེབས་པ་མེད། ཨ་ནི་ལམ་པ་བར་ལ་ནི་ཐག་རིང་ལོས་ག་ཚོད་ཡིན་མེད། འོ་དེ་རྣམ་པ་ལྷན་རྒྱས་ཚོ་ལ་ངས་འགྲེལ་བཤད་ཞིག་རྒྱག་ཆོག་ཅིག་ར། ཨ་ནི་ས་ཆ་འདི་The Great National Himalayan Park ལབ་འདུག་དེ་ས་ཆ་འདི་སླེབས་ལ་དམ་ཉེ་ལ་མན་ཌི་ཡམ་ནམ་ནས་མ་ན་ལི་ནས་བྷས་ནང་ཅིག་འཛུལ་ར། ཨ་ནི་ནང་ན་ཨོཊ་གི་དྲ་འབུ་ལས་ཤོག་དེ་ནས་མར་བབས་དགོས་འདུག་ཡ། ཨ་ནི་དྲ་འབུ་ནས་མར་བབས། ཨ་འདི་ནས་ཡང་བྷས་ནང་འཛུལ་དགོས་འདུག་གཞུང་གི་བར་ན་བྷས་ཅིག་འདུག HRTC གི་ཡ། འོ་དེ་བྷས་དེ་ཆུ་ཚོད་2་དང་སྐར་མ་20། 2་དང་ཕྱེད་ཀ་བར་དུ་བྷས་དེ་སླེབས་ཀྱི་འདུག་ར། འོ་དེ་ནང་བྷས་ནང་འཛུལ། ཨ་ནི་བྷས་ནང་འདི་ཌའི་རེག་བསྡད་པ་དེ་སྐྱེལ་གྱི་འདུག་ལམ་ཁ་དཀྱིལ་ལ་ཐག་རིང་ལོས་ཤིག་འདུག་ར། འོ་དེ་ཨོཊ་ཊ་ནལ་ནས་ཤི་ནས་བསྡད་པ་འདུག་ཀི་ལོ་མི་ཊར་30་རེད་ཤག་ར། ཨ་ནི་མི་རེ་རེ་ལ་སྒོར་མོ་66་རེད་ཤག་ཊི་ཀེ་ཊི་ལ་ཡོད། ལམ་ཁ་ཆ་ཚང་ལམ་ཁ་ཡག་པོ་མི་འདུག་ངེད་ཀྱིས་མང་པོ་དོམ་གྱི་ལྟ་ཡིན་པ། ལམ་ཁ་ཡག་པོ་མི་འདུག་ལམ་ཁ་ཚང་མ་རྦད་དེ་ཀ་ཅ་རུ་རེད་ཤག་ཨ་ནི་ཐལ་ལ་མང་པོ་འདུག་རྦད་སྐོར་གྱེན་འགྲོ་བྱས། ཨ་ནི་རྡོ་རུ་མང་པོ་འདུག་ར། འོ་དེ་གི་བྱུང་བ་ཡིན་ན་བྷས་ནང་ཡོང་རོགས་བྱེད་ལ་ཡིན་ར། ཡམ་ནམ་དེ་འདི་གཞན་པ་ཐབས་ཤེས་ག་རེ་འདུག་ལབ་ནམ་དེ། ཨོཊ་དྲ་འབུ་ནས་ཤི་ནམ་དེ་ན་སེན་ཇི་ལ་ས་ཆ་འདུག་དེ་ཤང་ཀར་མ་ལེ་ཉེ་ལ་སླེབས་འདུག་ར། ཀི་ལོ་མི་ཊར་15་ཉེ་ལ། འོ་དེ་བ་དེ་བྷས་ནང་སླེབས་ར། འོ་དེ་བ་དེ་བྷས་འགྲོ་མཁན་མང་པོ་མང་པོ་འདུག་བར་ལ་ཡ་ལོ་ཀལ་འགྲོ་མཁན་འགྲོ། ཨ་ནི་སེན་ཇི་སླེབས་ར། སེན་ཇི་སླེབས་སོང་ན། ཨ་ནི་འདི་ནས་ཊེག་སི་ཤེ་རིང་འགྲོ་དོ་དེ་འདྲའི་རག་གི་འདུག་ར། འོ་དེ་ཨོབ་ཤན་གཉིས་པ་དེ་རེད་ཤག་འོ་འདི་རུ་རེད། ཨ་ནི་ད་ལྟ་འདི་ཤང་ཀར་ཁོ་རང་ས་ཆ་ཞིག་འདུག་དེ་ནས་འདི་ལམ་ཨོ་དྲ་པོ་བར་དུ་འགྲོ་མཁན་བྷས་ཅིག་ར། འོ་དེ་བྷས་དེ་གཞུང་བྷས་དེ་རང་འཇགས་རེད་ཤག་ར། འོ་དེ་དགོང་དག་དེ་ལ་དེ་སླེབས་ཀྱི་ར། ཆུ་ཚོད་5་དང་ཕྱེད་ཀ་ཉེ་འདུག་ལ། ཨ་ནི་བྷས་དེ་དགོང་དག་ད་ག་རང་འདི་བསྡད་ཀྱི་འདུག་ཨ་ནི་ཞོགས་ཀས་དེ་ནས་མ་གཞི་ནས་ཆུ་ཚོད་7་ནས་སྐར་མ་40་ལ་བྷས་དེ་གྲ་སྒྲིག་ཐོན་གྱི་འདུག་ར། ཁོ་ཚོ་ཞིང་པ་འགྲོ་ཡོད་ས་རེད། ཁོ་ཚོ་དེ་བ་ཕྱུགས་འཚོ་མཁན་འགྲོ་ཡོད་ས་རེད། མི་སྟེར་བེའུ་འདུག་འདུག་ཁ་ཤས་ཕག་པ་འདུག་བ་ཕྱུགས་ཀྱི་ཨོ་མ་ཞོ། དེ་འདྲ་བྱས་ནས་ཁོ་ཚོ་འཚོ་བ་སྐྱེལ་གྱི་ཡོད་ས་རེད་ཕལ་ཆེར། སྤྱིར་བཏང་ནས་རྒྱ་གར་འདི་ཚོ་བ་ཕྱུགས་ཁོང་ཚོ་གི་དེབ་ཏུ་ཏོག་ཏེ་ཁོང་ཚོ་གི་ལྷ་རུ་བརྩིས་དང་སྤྱིར་བཏང་ནས་རྩ་ཆེན་པོ་ཞིག་བརྩིས་དང་། གོ་མ་ཏ་ལི་དང་གོ་མ་ཏ། འདི་ལྷ་ཁང་ལས་ལྷ་ཁང་འདི། ཤང་ཀར་གྱི་ད་ལྷ་ཁང་འདི་ལས་སོང་ཆེ། ད་ལྷ་ཁང་འདིར་དེ་ཤེང་ཆུལ་མ་དེབ་ཏ་གི་ལྷ་ཁང་འདིར་ཤག་འདི་ཚང་མ་རུམ་རེད་ཟེར་བའི་ཡིན་ས། ཇེ་ཧོ། ཇེ་ཧོ། དེ། ལྷ་ཁང་ནང་ལོགས་ག་འདི་འགྲོ་མེད་ཧ་མ་སོང་། འདི། འདི་ལྷ་ཁང་འདུག་ནི། འདི་བ་ལས་པའི་ལྷ་ཁང་རེད་ཤག་ཁོང་ཚོ་རྒྱ་གར་ནང་། འདི་ནང་ལོགས་དེ་འདྲ་རུ་ཤེས་ཟེར། देव महादेव की भेंट दान पत्र में डाल। ཞལ་འདེབས་ཡོད་ན་ཕུལ་རོགས་བྱེད་ལ། ད་ཞལ་འདེབས་སྤྲོད་ཐུབ་ས་མ་རེད་ད། སྦ་ཁུག་སྟོང་པ་སྟོང་ཉག་ཆགས་སོང་། ད་ཨེ་ཊི་ཨེམ་དར་ནམ་ཞེས། འོ་དེ། ད་ཕར་འགྲོ་མ་འགྲོ་ཡིན་ན་བསམ་དེ། ཕར་ད་ཕལ་ཆེར་ཕལ་ཆེར་གྲོང་གསེབ་འགྲོ་རེད་བསམ་དེ། དེ་པར་ཅིག་སྟོན་དགོས་ར་ལྷ་ཁང་འདིར་བྱུང་མེད། ལྷ་ཁང་དངོས་གནས་རྩ་ཆེན་པོ་ཡོད་ས་རེད་ཡ། ཨ་ནི་འདི་ཡང་འདི་ཟེར་ད། ཆུ་མིག་འགྲོ་ཡོད་ས་རེད་ནི་ཟེར། དེ་ཆུ་མིག་གང་ཞིག་གཙང་ཉོག་ཏུ་ཞེ་དྲག་མི་འདུག་ལྷ་ཁང་འགྲོ་ཞིག་དེ་མ་ཕར་ཕར་འགྲོ་ན་ཕལ་ཆེར་ཧོམ་སི་ཊེ་འགྲོ་ལི་ཡོད་ས་རེད། ཕར་ཕར་ལ་ཡང་ལྷ་ཁང་ཅིག་སྡོད་འདུག་འོ་འདི་ལ་ང་འགྲོ་མེད། ཧ་མ་ཡར་འགྲོ་ཤེས། ཨེ་འདི་རུ་རེད། ད་དེ་རིང་གི་བརྙན་ཐུང་མ་སོང་ནས་ད། ཤང་ཀར་གྱི་བརྙན་ཐུང་ཡོད། ནི། ས་ཆ་དངོས་གནས་ཁོ་རང་ཁུ་སིམ་པོ་ཅིག་དཔེ་ཡག་པོ་འདུག་ར། ཨ་ནི་རྣམ་པ་ངེད་ཚོ་གལ་སྲིད་སླེབས་པ་ཡིན་ན། ཕྱི་ཟླ་9་པ་10་པ་སླེབས་ན་དཔེ་སྐྱིད་པོ་རེད་ཡོད། གོང་བའི་རུམ་འདི་ཚོ་ཧོམ་སི་ཊེ་འདི་ཚོ་ཡོད། གོང་ཁེ་པོ་ཏག་ཏག་རག་གི་རེད། ཨ་ནི་འདི་པར་ལ་ཨོཕ་སི་ཛན་ཆགས་འགྲོ་ར། ཕྱི་ཟླ་7་པ་8་པ་དེ་འགྲོ་མ་འགྲོ་ཡོད་མ་རེད། ཧ་ལམ་ཆར་དུས་ར། རླངས་པ་ཡག་པོ་མི་འདུག་ཨ་ནི། ཉེན་ཁ་ཚོགས་དང་ས་ལུག་ས་མ་ལུག་ག་འཛུལ་ར། ལམ་མ་སོང་གཡང་འགྲོ་རེད་མ་ང་ཚོ་ཡང་འདི་མ་སེན་ནས་ཡར་སླེབས་དུས་ཡོད། སྦག་སྦག་ནང་འགྲོ་ན་ད་དེ་བས་ཀྱང་དངོས་གནས་ཁོ་རང་སོ་སོ་ཉེས་པ་བཏང་རྒྱུ་རེད་བྱ་ཡ་རེད། དེ་རེད་ད། HRTC ཧི་མ་ཅལ་གཞུང་གི་བྷས་དེ་ཁོ་རང་རང་ཡག་ཤོས་རེད། HRTC is the best ལས་ཆོག་ཡ་ཡ་ནི་ད་དེ་རིང་གི་ཤང་ཀར་གྱི་བརྙན་ཐུང་འདི་འདི་རུ་ལ་མཇུག་བསྡུས་ཡིན། ཆུ་གྲང་མོ་ཞིག་གཏོང་བ་ར་ཉིན་ཁ་སྐོམ་སོང་། ཁ་མ་མང་པོ་རྒྱག་ར། ཕི་རིཇ་གི་ཆུ་རེད། ཨོ་ཁེ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye. Cheers.